བླ་བྲང་འདི་དགོས་ག་རེ། བོད་པ་ཡིན་ལ་ག་རེ་བྱས་བ་ཞིག་བཞག་ནི། བྱས་ག་དགོས་ཀྱི་མེད་བ། ཁྱོད་ཚོ་ཞེ་པོ་ཅིག་བོད་པ་ཡིན་བོད་པ་ཡིན་ག་རེ་བྱེད་བྱས་བོད་པ་ཡིན་ལ་ནི། ག་རེ་ཟ། ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ནང་ནི་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་བཙན་བྱོལ་ཡོད་མཁན་རང་དབང་ཡོད་མཁན་དེ་ཚོ་གི་ཞེ་པོ་ཅིག་བྱེད་དགོས་རེད། མ་གཞི་བོད་ལ་ཕ་གི་ལ་རང་དབང་ཡོད་མ་རེད། འདི་ནི་ལབ་དུས་ག་ལ། བོད་ནི་ཨ་ནི་བེད་སྐོར་དེ་བཙན་བྱོལ་ཡོད་མཁན་གྱི་རང་དབང་ཡོད་མཁན་ཅིག་ལ་ཞེ་པོ་ཅིག་རེ་བ་ཆེན་པོ་རྒྱབ། རེ་བ་རྒྱབ་པའི་ག་རེ་ཡོད། ད་གང་ཐག་གོ་གོ་པ་ར་ང་རང་ཚོ་ལ་ག་རེ་བྱེད་ཀྱི་ཡོད་ང་ཚོ། སོ་སོ་སོ་ལྟོ་གོས་ཚེ་ཐུབ་སུ་རེད། ཨ་ནི་ཡག་པ་ཏིག་ཙི་དོན་སོང་དེ་ལ་ཕྲག་དོག་ང་རྒྱལ་ཞེ་སྡང་དེ་སྟོན་ཡ་མ་ཡིན། སོ་སོར་ག་རེ་ཡོད་ད་ལྟ་བར་ད་ཅིག་ལ་ཞིག་ལ་བོད་པ་སྤྱི་ཚོགས་ནང་ལ། ཨ་འདི་བོད་པ་བོད་སྐད་རྒྱག་ཤོག་བོད་པའི་སྙིང་ཉེ་རྒྱག་ལ་ཚུར་ཞེ་པོ་ཅིག་བཤད་བསྡད་འགྲོ། ང་ཇོ་བོ་རིན་པོ་ཆེ་ཚོ་མཐོང་ར་གད་མོ་ཤོར་འདུག་ངས་དེ་ཚོ་སྐད་ཆ་བཤད་མཁན་མི་རིགས་ཤིག་མཐོང་གི་འདུག་བ། དེ་ཡིན་དུས་ག་ལ་དམིགས་བསལ་ད་ལྟ་དེ། ད་ཨ་རི་ཁོངས་ལ་རེད་བསྡད་མཁན་དང་ད་ལྟ་ནུབ་ཕྱོགས་ཁོངས་ལ་ཨ་རི་དང་ད་ལྟ་དེ། ཡུ་རོབ་སའིཌ་ལ་བསྡད་མཁན་དང་བོད་པ་མང་པོ་འདུག་བ། ད། ད་དུང་ལྐུགས་པ་ཀླད་སྟོང་ཀླད་སྟོང་ལབ་དགོས་རེད་བ། རྒྱ་གར་སྐད་ལ་མ་སོང་གང་འགྲོ་ནང་བཞིན་མ་བདེ་བ་བྱས་ཇོ་བོ་རིན་པོ། ཀླད་པ་རྒྱ་ཆེ་སྟངས་ད་གློ་བལ་རེད་ད། ད་དུང་བོད་པ་བོད་པ། We are Tibetan Tibetan ནང་བསྡད་མ་བསྡད་མ་ཤེས། གློ་བལ་བསམ་བཏང་དགོས་རེད་ད། བསམ་བློ་བཏང་ཤེས་ན་ཧ་གོ་གི་འདུག་ཨ། ང་ཚོ་པུ་ར་ཨིན་ཊར་ནེ་ཤ་ནལ་གི་མི་རེ་རེ་གི་དེང་སང་བོད་པ་ནང་ལ་བསྡད་ཀླད་ཅོག་མང་ཆེ་སྐད་གསུམ་བཞི་ལྔ་དེ་འདྲ་རྒྱབ་དགོས་རེད། བཞི་ལྔ་རྒྱབ་དུས་ག་ལ་དེ་སྐད་ལྔ་བཞི་ལྔ་དེ་མི་གསུམ་བཞི་ལྔ་མི་ལྔ་དྲུག་གི་ལུང་པ་མི་རིགས་མ་འདྲ་བ་ཅིག་ལ་གོ་འགྲོ་གི་ཡོད་རེད། དེ་གོ་ཡ་ལ་ཁྱོད་ཚོ་བོད་སྐད་རང་རྒྱབ་དགོས་ལུགས་སྲོལ་རྒྱག་གི་ཡོད་ན་སྐྱག་པ་དེ་ཟ་འོ་ཟོས། ངས་སྐྱག་པ་ཟ་ལབ་ཡ་ཁྱོད་ཚོ་བོད་སྐད་རྒྱབ་ཨུ་ཚུགས་རྒྱག་ལབ་ངེས་དེ་གཅིག་དེ་ཧ་གོ་འདུག་ཨ། དེ་ནི་དེ་ལབ་ཡ་རེད། ད་དུང་ང་ཚོ་ཅིག་མ་འོངས་པ། ང་འདྲ་བོ་ཞིག་དཔེ་ཆ་བཞག་ང་དང་ངའི་གྲོགས་པོ་སྟོབས་ན་དཔེ་མང་པོ་ཡོད། རྒྱ་གར་ང་ཚོ་རྒྱ་གར་གཅིག་གྱུར་ཡིན། རྒྱ་གར་ལ་སྐྱེས་རེད། རྒྱ་གར་གྱི་པུ་ར་མགོ་ཚུགས་ཀྱི་རེད། ཨ་ནི་རྒྱ་གར་ལ་སོ་སོ་གི་ཤི་ག་ལ་བར་མི་ཚེ་ཕྱེད་ཀ་ལྷག་ལ་པུ་ར་ཕ་གི་སྐྱེས་རེད། ང་ཚོ་བོད་རང་བཙན་རག་ན་བོད་འགྲོ་ཡ་འཆར་གཞི་ཁོ་ར་མེད། འགྲོ་གི་མ་རེད། ག་ནས་འགྲོ་གི་རེད། བོད་ལ་མགོ་ཚུགས་ཁོ་ར་མེད། ཕ་གི་ལ་ག་རེ་ཡོད་ག་རེ་མེད་ཁོ་སྐད་ཅིག་རེད་མ་ཤེས། ང་ཚོ་རྒྱ་གར་འགྲོ་གི་རེད་བ། ཡིན་ཡང་སོ་སོ་གི་སྐད་ག་རེ་རྒྱབ་པ་དེ་དེ་ཚོ་བྱས་ལ་ཨ་ནི་བེད་ཁོ་རང་ཡིན་གཅིག་མིན་གཅིག་གི་ཨ་ནི་བོད་སྐད་རྒྱབ་ཤོག་རྒྱབ་ཤོག་ལབ་ན་དེ་བཙན་དབང་རེད་བ། ག་འདྲ་བྱས་ནས་བོད་སྐད་རྒྱབ་ཤོག་ལབ་ཡ་ཡོད་རེད་དེ་འདྲ། ཁོ་རྒྱབ་ཤེས་མཁན་གྱིས་རྒྱབ་དགོས་རེད། རྒྱབ་མ་ཤེས་མཁན་རྒྱབ་དགོས་མ་རེད། ཡིན་ནའང་ཁྱོད་ཚོའི་ལབ་སྟངས་ལ་ལྟ་ན། རྒྱབ་མ་ཤེས་ན་དེ་ནི་བོད་པའི་གི་ཨ་ནི་ཚོགས་པ་ནས་མར་ཐོན་རྒྱུ་མདོག་མདོག་འདྲ་བོ་ཅིག་རེད་ཤག་ད་ལྟ་བཤད་སྟངས་དེ་ལྟ་དུས་བར། དེ་མང་པོ་ཅིག་གི་བྲིས་སྟངས་དེ་ཚོ་གི་སྐད་ལོག་འོ་ལོག་ངན་སྐད་ངན་རྒྱབ་སྟངས་ཅིག་ཡོད་རེད་བ། དེ་ཚོ་ལྟ་དུས་བར་རེད་བ། དེ་འདྲ་འདྲ་བོ་ཅིག་རེད་འདུག་ས་ལ་ཅུ་ཏི་ཡ་ཞོ་རོམ་པོ། ཁྱོད་ཚོ་བུ་མོ་ཡིན་ན་ཅུ་ཏི་ཡ་རེད་རོ། བུ་ཡིན་ན་སྒང་དྲུག་རེད། ཧ་གོ་སོང་། སྒང་དྲུག་ན་ཧ་གོ་ཡོད་ཨ། དེ་ག་རང་རེད་ད། དེ་འདྲའི་གི་ཁྱོད་ཚོ་ལ་ཨུ་ཚུགས་སེམས་ཤུགས་ཀྱིས་བོད་ཡིག་དང་བོད་སྐད་དང་དེ་འདྲ་ཡོད་ན་དེ་དོན་ཤོད་ད་ད། བོད་པའི་གི་ད་ལྟ་དེ་ལ་ས་པྲ་དེ་ག་ལ་འོ་རེད། ཚགས་པར་བྲིས་མཁན་སྟོབས་ན་དགོས་ཀྱི་ཡོད་རེད། བྲིས་དགོས་ཀྱི་ཡོད་རེད། བྲིས་མཁན་མི་འདུག་བ། སུ་གང་ཅིག་ཕ་གི་ཤེས་རིག་པར་ཁང་ལ་སྒུག་དེ་ཤེས་རིག་ལས་ཁུངས་ལ་སྒུག་དེ་ཡོད་གཞན་པ་སུ་ཡོད་ད། དོན་ཤོད་ད་མ། སུ་གང་ཅིག་ཡོད་མ་རེད་རོ། ད་འདོད་ཅིག་ཁྱོད་ཚོ་ཞེ་པོ་ཅིག་དཀོན་མཆོག་གསུམ། བོད་དང་བོད་རང་བཙན་གྱི་ཞེ་པོ་ཅིག་བྱེད་འགྲོ་གི་ཡོད་འགྲོ། སྐད་ཆ་matter of fact རོ། བོད་རང་བཙན་ལབ་ཞིག་འདུག་ང་ཚོ་གི་འདི་འུར་སྒྲ་འུར་སྒྲ་རྒྱབ་ནས་ཁ་རག་འགྲོ་ཡ་ཐད་ཐད་ཀུ་ཡོད་མ་རེད། ཧ་གོ་སོང་། རྒྱ་ཁོ་རང་འགྱུར་བ་མ་ཐེབས་ན་ང་ཚོ་སྐྱག་པ་གཅིག་འཇོན་གི་མ་རེད། དེ་ངས་ལབ་ཐུབ་གི་ད། ཁྱོད་ཧ་གོ་འདུག་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གི་མགོ་ཚུགས་ཀྱི་རེད། དེ་བཞིན་ནི་དབུ་མའི་ལམ་ལ་ཤེས་ན་ཡག་ཤོས་རེད། ཁོ་རང་ཉི་ཟླ་རང་མ་རེད། ལིས་ང་ཚོ་ད། ཁ་སང་འགྲོ་ཉི་ཟླ་རང་མ་རེད། དེ་འགྲིག་རེད་བ། ཨ་ནི་དུས་ཚོད་གཅིག་ལ་མི་གཞན་པ་དེ་གི་སྐྱོ་རུ་འགྲོ་ཡ་ཡོད་རེད་བ། དེ་ནི་ང་ཚོ་ཡར་སླེབས་ཐུབ་རེད་བ། དེ་ད་རྒྱལ་བ་རིན་པོ་ཆེ་སངས་རྒྱས་རེད་ལབ་དགོས་རེད། སངས་རྒྱས་ཡོད་ཡིན་ན་དེ་ཁྱོད་ཚོ་མགོ་ཚུགས་དགོས་ཀྱི་རེད། དེ་ད་འདོད་གི་ཁྱོད་རང་ཚོ་ཨུ་ཚུགས་རྒྱབ་ནས་འགའ་ཤས་ཅིག་གིས་ཨ་ནི་སེམས་ཤུགས་རྫུན་མ་ཅིག་ཁྱེར་ནས་ཨ་ནི་རང་བཙན་དང་རང་བཙན་ཡིན་ན་རེད། འོ་ཡ། བོད་སྐད་དང་བོད་སྐད་རྒྱབ་ཤོག་ལབ་གི་ཡོད་ན་རེད། ཕྱུ་པ་དང་ཕྱུ་པ་གོན་ཤོག་ལབ་ནས་ཁྱོད་ཚོས་བཤད་བསྡད་ཀྱི་ཡོད་ན་དེ་སྐྱག་པ་དེ་ཟ་ལབ་ཡ་ཡིན་ད། ཧ་གོ་འདུག་ཨ། དེ་ནི་ཨམ་ཅོག་ནང་མ་འགྲོ་ན་སྡུག་གྱོང་རེད། དངོས་གནས་ལ། བུ་དང་བུ་རེད། སྐྱེས་པ་ཕོ་ཡིན། ཇོ་བོ་རོམ་པོ། ཁྱོད་ཚོ་གནམ་འཕུར་ས་ལ་ང་ཚོ་འཕུར་ཐུབ་ཀྱི་ཡོད། ས་བབས་ས་ལ་ང་ཚོ་བབས་ཐུབ་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་ལ་རེད་བ། བརྙས་བཅོས་བཏང་མ་ཡོང་མ་ཤེས། ཁྱོད་ཚོ་ཁ་གི་སྐད་ཆ་ཕ་ནི་ཡི་གེ་ཞིག་བྲིས་ནས་ཁ་བརྙས་བཅོས་ཁེལ་མ་མ་སོང་། བརྙས་བཅོས་ཁུག་ལེ་མ་རེད་ད། དངོས་གནས་ཁོ་རང་། སུ་རྨོངས་པོ་སུ་ཡིན་ན་རེད་བ། ང་ཚོ་བརྙས་བཅོས་ཁེལ་མཁན་མི་དེ་མིན། ད་ལྟ་བར་དུ་རེད་བ། འོ་ཡ། སྐད་རྒྱས་རྒྱས་མགོ་རྒྱས་རྒྱས་བྱས་ནས་འགྲོ་བསྡད་མཁན་མི་དེ་ཡིན། ཨ་ནི། ད་ལྟ་ཅིག་བོད་ལ་ཡོད་མཁན་ད་ལྟ་ད་གལ་སྲིད་དེ་འདྲའི་རིགས་ངེད་ཀྱི་རིགས་སུ་བི་ཌི་ཡོ་འདི་གལ་སྲིད་མཐོང་བ་ཡིན་ན། སྐད་ཆ་བདེན་པ་འདི་ཡིན་རེད་བ། སྐད་ཆ་ག་རེ་བཤད་ཡོད་རེད་ན། དེ་ལ་ང་རང་གི་བློ་ལ་མཐོང་ཚུལ་ལ་ང་རང་གི་སེམས་པ་ནས་མཐོང་ཚུལ་ལ་རེད་བ། བོད་རང་བཙན་དང་ཅིག་རང་དབང་ཐོབ་འགྲོ་ཡ་དང་འདི་བྱེད་ཡ་ཅིག་འདུག་བ། དེ་ལ་ཡོད་མཁན་ལ་རེ་བ་ཞེ་དྲག་མ་བརྒྱབ་མ་ཤེས། རྒྱ་གར་དང་དབྱིན་ཇི་དང་དེ་ཕྱི་རྒྱལ་ཁག་དེ་ངན་ཚོ་པོ་ར་དེ་ལ་ཡོད་མཁན་མི་ཚང་མ་རེད་བ། སོ་སོ་སོ་ལྟོ་གོས་དང་སོ་སོ་སོ་གི་མི་རིགས་ལ་ཅིག་ཕན་ལས་ཀ་བྱེད་མཁན་ དཔེ་དཀོན་པོ་རེད་ད། བྱེད་མཁན་བྱུང་ན་དེ་ལ་ཁ་བཏང་མཁན་དང་སྨན་པ་བཏང་མཁན་ཤ་སྟག་རེད། དངོས་གནས་ཁོ་རང་རེད་ད། བོད་རང་བཙན་དེ་རེད་བ། ཁོ་ཚོ་ཁ་བཙུམ་སྟེ་རྒྱ་ཆེ་བ་གྲོགས་པོ་གཅིག་ཅིག་ག་རེ་ཡིན་ན་གྱོང་མ་རག་ཐབས་ཤེས་ཅིག་ཨ་ནི་ཅིག་བསམ་བློ་བཏང་སྟངས་རྒྱ་ཆེ་སུ་བཏང་ད། དངོས་གནས་ཁོ་རང་ད་བོད་གཅིག་པུ་བསམ་བློ་མ་བཏང་བ་བྱས། འཛམ་བུ་གླིང་འདི་གང་ཟག་གི་མི་རིགས་མི་སེར་ཅིག་གི་མགོ་ལ་བསམ་བློ་བཏང་ནི་རེད་བ། དེ་ཐུབ་ན་ཡག་པོ་རེད། སེམས་པ་སྐྱིད་པོ་ཐོབ་པས་དེ། ག་ཡིན་ཟེར་ན། དེ་བསམ་བློ་བཏང་ཤེས་ན་རེད་བ། ཚེ་འདི་ལ་ཁྱོད་བོད་པ་གི་སྐྱེ་བ་ལེན་ཡོད་རེད་བ། ད་ཁྱོད་རང་བཙན་མི་འདུག་གཉིས་མི་འདུག་གསུམ་མི་འདུག་ལབ་མཁན་དེ་ལབ་མཁན་ཅིག་གིས་ལབ་བསྡད་ཀྱི་ཡོད་རེད། བེད་སྤྱོད་བཏང་ས་ཅིག་ལ་བཏང་ཐུབ་ཀྱི་ཡོད་རེད་ཁོང་ཚོ་གིས་དེ། ཡིན་ཡང་ཁྱོད་རང་ལ་མི་རིགས་ནང་མི་ཡོད་རེད། ཁྱོད་རང་ལ་ཕ་མ་ཡོད་རེད། ཁྱོད་རང་ལ་སྤུན་ཀྱག་སྤུ་གུ་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ལ་ལྟ་དགོས་རེད། དེ་ཚོ་ལ་སྤུ་ར་ལ་ཁྱོད་རང་ཚེ་འདི་ལ་ཁྱོད་རང་གི་ནང་མི་སེར་རེད། ནང་མི་རེད་ར། དེ་འདྲ་ལ་བསམ་བློ་མ་བཏང་ནས་དེ་ནས་ལས་ཀ་དངོས་གནས་ཁོ་རང་དེ་ནས་ཅིག་ཞེད་སྣང་ཚ་བོ་གི་ལས་ཀ་བྱས་ནས་རང་སྲོག་གཅོད་ཡ་གི་ལས་ཀ་དེ་ཚོ་བྱས་ན་ར། སོ་སོ་ང་བསམ་ན་ནི་དེ་སྡུག་སྦྱོང་རེད། མ་གཞི་ངའི་ཁེ་ཕན་ངའི་དེ་གི་ཐོག་ནས་བོད་རང་བཙན་རག་འགྲོ་ཡ་ངས་རྩ་བ་ཉིད་ནས་མཐོང་གི་མི་འདུག་ར་བ། ནི་དེ་ཁ་ལ་མ་འགྲོ་རོགས་བྱེད། ཁྱོད་རང་ཚོ་དངོས་གནས་ཁོ་རང་ཡིན། ཚེ་རྗེས་མ་ཁྱོད་ཤི་ཚར་ན་ཡར་སླེབས་ནས་བོད་རང་བཙན་ཁྱོད་བོད་པ་སྐྱེ་བ་ནི་ལེན་གི་མ་རེད་ར་བ། འོ་ཡ་ཆེ་དབྱིན་ཇི་གི་སྐྱེ་བ་ལེན་གི་ཡོད་ཀྱི་རེད། རང་བཙན་ཡོད་མཁན་སྐྱེ་བ་ཅིག་ལ་འགྲོ་གི་ཡོད་ཀྱི་རེད། དེར་བསམ་བློ་དེ་འདྲའི་རྒྱ་ཆེ་སུ་བཏང་དགོས་རེད། དུས་རབས་21་སླེབས་ཚར་རེད། གནའ་སྔ་མོ་གི་བོད་པ་མི་གི་བསམ་བློ་བཏང་སྟངས་བཏང་ང་ཡོད་མ་རེད་ད། ད་ང་ཚོ་བོད་པ་ང་ཚོ་བོད་པ་ད་ང་ཚོ་འདི་གཅིག་ལབ་དེ་ང་ཕ་ཡུལ་ལ་ཡ་དེ་ཡོད་མ་རེད། ད་think global རེད་ཧ་གོ་སོང་། ང་ཚོ་བོད་ཁོ་རང་འཛམ་བུ་གླིང་global གི་citizen ག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོ་དེ་འདྲའི་གི་བསྡད་དགོས་ཀྱི་ཡོད་ན་སྔས་མ་ནས་སྐྱབས་བཅོལ་འགྲོ་རྒྱུ་བཞག་དགོས་རེད། དང་པོ་ནས་བོད་རང་བསྡད་བཞག་དགོས་རེད་བ། དེ་ཡིན་དུས་ག་ལ། མཐའ་མའི་མཐའ་ལ་ངེད་ཀྱི་ད་message ད་དུང་ཁ་རི་ཁ་ཐུག་འདི་ཡིན། འབོད་སྐུལ་གི་ལབ་ནའི་རེད། འོ་ཡ། དམ་ཀི་ལབ་ནའི་རེད། རྒྱ་གར་བུ་ལ། འོ་ཡ་དབྱིན་ཇི་བུ་ལ་warning ལབ་ཡོད་ན་རེད། ཀ་རེ་སྐད་ཆ་ཁ་རི་ཁ་ཐུག་ཡིན་རོ།